བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་བྱང་རྩེ་ཆོས་རྗེ། དེ་བཞིན་གྲྭ་ཚང་ཁག་གི་མཁན་པོ་ཁག་ཅིག་དང་རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་བཅས་ནས་སྤྱི་ཟླ་7པའི་ཚེས་4ཉིན་རྒྱལ་བའི་ཕོ་བྲང་དུ་༧གོང་ས་མཆོག་གི་འཁྲུངས་སྐར་དང་བསྟུན་ནས་ནང་པའི་སློབ་གཉེར་ཁང་གསར་འཛུགས་ལས་འཆར་གྱི་རྩ་འཛིན་ཡིག་ཆ་ཞིག་མཇལ་བཅར་སྐབས་སྤྱན་འབུལ་ཞུས་ཡོད་པ་དང་། དེ་བཞིན་མཇལ་ཁ་གྲུབ་པའི་རྗེས་རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས་ཀྱིས་༧གོང་ས་མཆོག་གི་འཁྲུངས་སྐར་ཉིན་མོར་ནང་པའི་སློབ་གཉེར་ཁང་དབུ་བརྙེས་པའི་ལོ་སྲུང་བརྩི་ཞུ་རྒྱུ་དང་འབྲེལ་གསར་འགོད་གསལ་བསྒྲགས་ཤིག་ཚོགས་གནང་སོང་། སློབ་གཉེར་ཁང་གི་དམིགས་ཡུལ། ལོ་ངོ་བརྒྱ་ཕྲག་མང་པོའི་སྔོན་ནས་རྒྱ་གར་འཕགས་པའི་ཡུལ་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་དུ་ནང་བསྟན་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དར་ཁྱབ་བྱུང་བ་དེ་ཉིད་རིམ་གྱིས་བོད་གངས་ཅན་གྱི་ལྗོངས་སུ་དར་རྒྱས་ཤུགས་ཆེར་བྱུང་སྟེ། བོད་གངས་ཅན་པས་ལོ་ངོ་བརྒྱ་ཕྲག་མང་པོའི་རིང་བདག་གཉེར་བྱས་པའི་རྒྱ་གར་གྱི་གནའ་བོའི་ཤེས་ཡོན་དེ་དག་ལ་ནང་སེམས་ཀྱི་གདུང་བ་སེལ་བ་དང་ཞི་བདེ་སྒྲུབ་པར་ཕན་ནུས་ཐོན་པའི་དམིགས་བསལ་གྱི་ཆ་རྐྱེན་ཡོད་སྟབས། ཆ་རྐྱེན་དེས་མི་སྒེར་དང་སྤྱི་ཚོགས། འཛམ་གླིང་ཞི་བདེ་དང་བྱམས་བརྩེ་ལྡན་པ་ཞིག་བསྐྲུན་རྒྱུ། གཉིས་པ། སློབ་གཉེར་ཁང་འདི་ནས་ད་ཡོད་ཤེས་ཡོན་གྱི་ལམ་ལུགས་ཕུན་སུམ་ཇེ་ཚོགས་སུ་འགྱུར་བའི་རམ་འདེགས་བྱས་ཏེ། གནའ་བོའི་ཤེས་རིག་དེ་ཡངས་པའི་འཇིག་རྟེན་ཆེན་པོར་སྐྱེས་སུ་འབུལ་རྒྱུའི་ཐོག་སྔར་སྲོལ་དགོན་པའི་ཤེས་ཡོན་གྱི་ཁུངས་སུ་མེད་པའི་སློབ་ཚན་ཆོས་ལུགས་ཕན་ཚུན་མཚུངས་བསྡུར་དང་། ཚན་རིག་ནུབ་ཕྱོགས་ཀྱི་ལྟ་གྲུབ། རྒྱལ་རབས་ལོ་རྒྱུས་དང་ཨང་རྩིས་སོགས་སློབ་སྦྱོང་གི་གོ་སྐབས་སྐྱ་སེར་ཀུན་ལ་ཆ་མཉམ་ཕུལ་ནས་ཤེས་ཡོན་ཡར་རྒྱས་བྱ་རྒྱུ། ཡང་སྐབས་དེར་རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས་ཀྱི་སློབ་སྟོན་པ་ཨ་ཤོ་ཁྲ་ཁོ་ལགས་ཀྱིས། Necessarily wear a robe to enter this kind of institution. ༸གོང་ས་མཆོག་གི་དགོངས་བཞེད་འདི་དཔལ་ནཱ་ལེནྡྲའི་ཤེས་ཡོན་སློབ་སྦྱོང་སྤྱི་ཚོགས་ཁྱོན་ཡོངས་ལ་ཁ་ཕྱོགས་མཐུན་པ་ཞིག་ཆགས་པ་བྱ་རྒྱུ་དང་། འདི་ཡང་ཡིན་གཅིག་གྲྭ་ཆས་གྱོན་པ་དང་དགོན་སྡེ་གྲྭ་ཚང་ནང་སྒྲིག་ཞུགས་བྱ་རྒྱུ་ཙམ་མ་ཡིན་པ། འདི་དང་མཉམ་དུ་དགེ་འདུན་པ་ཚོ་ལ་ཡིན་ན་ཡང་གྲྭ་ཚང་དུ་ཞུགས་རྒྱུ་གཅིག་པོ་དང་། གྲྭ་ཚང་རང་གི་སྲོལ་རྒྱུན་གྱི་བསླབ་པ་སློབ་གཉེར་ཁོ་ན་མ་ཡིན་པར། དེང་དུས་ཀྱི་སློབ་སྦྱོང་དང་ཚན་རིག་གི་འགྲོས་དང་མཐུན་པའི་སློབ་སྦྱོང་སྤྲད་ཐུབ་པ་བྱ་རྒྱུ་འདི་གལ་ཆེར་དགོས་ཀྱི་ཡོད་པ་རེད། སོང་ཙང་འདི་ལྟ་བུའི་འཆར་གཞི་ལག་བསྟར་བྱ་རྒྱུ་འདི་ལས་སླ་པོ་ཞིག་མ་རེད་ཞེས་གསུངས་གནང་སོང་། གཞི་རྩའི་ནང་པའི་སློབ་གཉེར་ཁང་དེ་བཞིན་ལྷོ་ཕྱོགས་མོན་གྷོ་ལ་བཙུགས་འཆར་ཡོད་པ་དང་། སྐྱ་སེར་ཕོ་མོ་རྣམས་ལ་གནའ་བོའི་རྒྱ་གར་གྱི་ཕུལ་བྱུང་རྣམ་དཔྱོད་དང་ཤེས་ཡོན་གྱི་སྦྱོང་བརྡར་སློབ་སྦྱོང་གི་གོ་སྐབས་རིན་མེད་ཐོག་འབུལ་རྒྱུ་ཡིན་པ་རེད་འདུག་ལ། འདི་ཚེས་7ཉིན་བོད་ལུགས་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།